སྦོ་ལོར་སྐྱེ་སར་སོང་དེ་ལོ་15་སོང་། དེ་ད་ལོ་ཡང་སྨན་ཡིན། དྲག་པོ་ཞིག་ཟ་དེ་ཡང་ལག་སྨན་ལ་ལག་གཉིས་རང་སྟོང་གསུམ་སོང་བ་བྱ་ལུགས། ཚེ་དཔག་ཡུ་ཊུབ་ཡུལ་དེ་གང་དུ་ཐུགས་རྗེ་ཆེ་ཞུ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་བདེ་པོ་ཡིན། ད་ད་རིང་གི་དུས་ཚོད་ཡག་པོ། ཨ་ནི་ད་རིང་རྣམ་པ་ལྷན་རྒྱས་ཚོ་གི་མཁྱེན་གསལ་ལྟར། ཨ་ནི་ད་རིང་ལྷག་དཀར་འཁེལ་གོ་རེད། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོག་ལ་ལྷག་དཀར་བཟང་། ད་ད་རིང་གི་ངེད་ཀྱི་བརྙན་ཐུང་འདི་ག་ཆགས་ཀྱི་འདུག་ལབ་ན། རྣམ་པ་ལྷན་རྒྱས་ཀྱི་མཁྱེན་གསལ་ལྟར། འདི་ངེད་ཀྱི་ཨ་ནི་བརྙན་ཐུང་ཨ་ཞང་དེ་དཀའ་ངལ་འཕྲད་བསྡད་པ། ལ་དྭགས་ཀྱི་ཨ་ཞང་དཀའ་ངལ་འཕྲད་བསྡད་པ་འདི་ལ་ཁྱེད་རང་ཚོ་གི་ངེད་ཀྱི་ཞལ་འདེབས་ཀྱི་བརྙན་ཐུང་ཅིག་བཟོས་དུས་ཧ་ལས་པ་གི་ཞལ་འདེབས་ཡག་པོ་གནང་ཤག་ཨ་ནི་ཚང་མ་ལོག་ལ་ཨ་ཞང་དེ་དངོས་གནས་མི་ནད་པ་དེ་ལ་འདི་འདྲའི་དཀའ་ངལ་འཕྲད་དུས་ཁྱེད་རང་ཚོ་རོགས་པ་འདི་འདྲའི་བྱེད་པ་ལ་ཨ་ཞང་དཔེ་མི་སྲིད་དགའ་སྣང་བྱེད་ཀྱི་འདུག་ར། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོག་ལ་ཐུགས་རྗེ་གནང་ལབ་སྙིང་བྲོ་སོང་། ཨ་ནི་མཉམ་དུ་ད་ངེད་ཀྱི་འདི་ངེད་ཀྱི་བརྙན་ཐུང་འདི་ནང་ལ་ཨ་ཞང་འདི་ཨ་ནི་ཁ་པར་ཨང་གྲངས་བྱས། ཨ་ཞང་གི་ཨེ་ཀོན་ཌི་ཊེལ་ཚང་མ་བཞག་དུས་ཨ་ཞང་འདི་ལ་ཁྱེད་རང་ཚོ་གི་ཐད་ཀར་པེ་ཤག་དཔེ་མི་སྲིད་ཡག་པོ་བཏང་ཤག་ར། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོག་ལ་ཨ་ཞང་གི་ནང་མི་གི་ཚབ་ཞུས་ནས་ཐུགས་རྗེ་གནང་ལབ་ཀྱི་འདུག་ཨ་ནི་མཉམ་དུ་ར་བ་ད་ད་རིང་ང་ལ་ཡང་ངའི་ཁ་པར་ཨང་གྲངས་ཐོག་ལ་ཐད་ཀར་ང་ལ་འབྲེལ་བ་གནང་རྒྱུ་གི་འདི་ངེད་ཀྱི་མི་དགུ་ཞིག་ཡོད་ར་བ། མི་དགུ། དང་པོ་དེ་ལ་ར་བ་ཀརྨ་བསམ་གྲུབ་ཨག་གླིང་camp number 8། ཀརྨ་བསམ་གྲུབ་ཨག་གླིང་camp number 8་གི་སྒོར་མོ་500་ཞིག་བཏང་སོང་། ཨ་ནི་འཇིགས་མེད་གི་སྒོར་མོ་200་ཞིག་བཏང་སོང་། དབྱངས་ཅན་སྒྲོལ་མ་གི་སྒོར་མོ་1500་ཞིག་བཏང་སོང་། བསྟན་འཛིན་ཀུན་རྫོབ་ཀྱི་ར་བ་སྒོར་མོ་5300་ཞིག་བཏང་སོང་། ཚེ་རིང་དབང་ཕྱུག་གི་སྒོར་མོ་510་ཞིག་བཏང་སོང་། ཡེ་ཤེས་རྡོ་རྗེ་གི་སྒོར་མོ་200་ཞིག་བཏང་སོང་། ཨ་ནི་བསྟན་བྷ་རོ་གི་སྒོར་མོ་500་ཞིག་བཏང་སོང་། ཨ་ནི་ཨ་རྡོ་རྗེ་camp number 2་གི་སྒོར་མོ་1000་ཞིག་བཏང་སོང་ར་བ། འདི་ངེད་ཀྱི་ང་ལ་པེ་ཤག་ཡོད་རྒྱུ་དེ་9710་ཅིག་ཆགས་ཀྱི་འདུག་ར་བ། འདི་བྱས་ལ་ཨ་ནི་ཡང་ང་ལ་ཐད་ཀར་པེ་ཤག་གནང་རྒྱུ་འདུག་བ། ཨ་ནི་ཕྱི་རྒྱལ་ནས་ཡིན་པ་གུ་རུབ་ཅིག་འདུག་ར་བ། Sense of Oneness་ལབ་ཁོ་རང་ཚོ་WhatsApp གུ་རུབ་ཅིག་འདུག་ར་བ། ཁོ་རང་ཚོ་འདི་ངེད་ལ་ལ་དྭགས་ཀྱི་བུ་མོ་བཞི་དཀའ་ངལ་འཕྲད་བསྡད་པ་འདི་ལ་པའི་ཁོ་རང་ཚོ་གི་ཞལ་འདེབས་གནང་སོང་ར་བ། ད་ལྟ་འདི་ལ་པའི་ཞལ་འདེབས་གནང་སོང་ར་བ། ཁོ་རང་ཚོ་ཚོགས་པ་དེ་དངོས་གནས་ཧ་ལས་པ་གི་མི་དཔེ་མི་སྲིད་སེམས་པ་བཟང་པོ་རྐྱང་རྐྱང་འདུག་ར་བ། དངོས་གནས་ཚང་མ་ལོག་ལ་ར་ཐུགས་རྗེ་གནང་ལབ་སྙིང་བྲོ་སོང་། དཔེ་མི་སྲིད་ཀྱི་ཚོགས་པ་དེ་གི་མི་ག་བ་ཅིག་དཀའ་ངལ་འཕྲད་ནས་ཚང་མ་ལ་ཁོ་རང་ཚོ་གི་ཞལ་འདེབས་གནང་གི་འདུག་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ད་དེ་ཁོ་རང་ཚོ་ཨ་ནི་Sense of Oneness་གི་ཚོགས་མི་ད་ང་ལ་ཞལ་འདེབས་ཐད་ཀར་གནང་རྒྱུ་ཁོ་རང་ཚོ་ཚོགས་པ་གུ་རུབ་ཁོ་རང་ང་ལ་བཏང་སོང་བ། ཨ་ནི་དང་པོ་དེ་ལ་ཆོས་འཛོམས་དབང་མོ་ཌོ་ལར་105་ཞིག་བཏང་སོང་། ཨ་ནི་ཀུན་མཁྱེན་and་ཛོ་མི། ཀུན་མཁྱེན་and་ཛོ་མི་ལབ་ཡ་ཞིག་འདུག་ར་བ། ཨ་ནི་དེ་གི་ཌོ་ལར་55་ཞིག་བཏང་སོང་། གཉིས་ལ་རྒྱ་མ་ཚང་ཌོ་ལར་25་ཞིག་བཏང་སོང་། རྡ་ས་ལྷག་པ་སྒྲོལ་མ་ནས་ཌོ་ལར་25་ཞིག་བཏང་སོང་། ཕུན་ཚོགས་སྒྲོལ་མ་ཕེ་མི་ལི་ནས་ཌོ་ལར་25། བསྟན་འཛིན་འཕྲིན་ལས་ཕེ་མི་ལི་ནས་ཌོ་ལར་35། ལྷག་པ་བཀྲ་ཤིས་ཕེ་མི་ལི་ནས་ཌོ་ལར་25། ཐུགས་རྗེ་ལགས་ཕེ་མི་ལི་ནས་ཨ་ནི་ཌོ་ལར་50། བསྟན་འཛིན་སྒྲོལ་དཀར་ཕེ་མི་ལི་ནས་ཌོ་ལར་50། ཐུབ་བསྟན་འཇམ་དབྱངས་ཕེ་མི་ལི་ནས་ཌོ་ལར་55། ཏཱ་ར་and་ཀན་སང་ཕེ་མི་ལི་ནས་ཌོ་ལར་10། ཟླ་བ་བུ་ཏི་ཕེ་མི་ལི་ནས་ཌོ་ལར་25། བྱམས་པ་ཚེ་དབང་ཕེ་མི་ལི་ནས་ཌོ་ལར་50། བསོད་ནམས་མགོན་པོ་ཕེ་མི་ལི་ནས་ཌོ་ལར་25། བདེ་སྐྱིད་སྒྲོལ་དཀར་ཕེ་མི་ལི་ནས་ཌོ་ལར་25། རྡོ་རྗེ་རླུང་དཀར་ཕེ་མི་ལི་ནས་ཌོ་ལར་50། བུ་བསྟན་འཛིན་བློ་ལྡན་ནས་ཌོ་ལར་15། ནས་ཌོ་ལར་50། མན་ཌེ་ལ་ཕུཌ་སི་ཊོར་ནས་ཌོ་ལར་50། ཌོ་ལར་ཁྱོན་བསྡོམས་ཁོ་རང་ཚོ་གི་ཚོགས་པ་དེ་གི་775་ཌོ་ལར་ཞིག་གནང་སོང་བ། འདི་ཁོ་རང་ཚོ་གི་རུ་པིས་ཐོག་ཀོན་ཝར་བྱས་ནས་ང་ལ་བཏང་དུས། རྒྱ་གར་གྱི་པེ་ཤག་46246.92་ཆགས་ཀྱི་འདུག་ཨ་ནི་མཉམ་དུ་འདི་སྔོན་ལ་མི་བརྒྱད་བལྟས་རྒྱུ་འདི་གི་ཨ་ནི་9710་ཞིག་ཡོད་རེད། འདི་བསྡོམས་ནས་ར་ཁྱོན་བསྡོམས་འདི་55956.92་ཆགས་ཀྱི་འདུག་ར་བ། འདི་ངས་ཐད་ཀར་ཨ་ཞང་ཨེ་ཀོན་ནང་བཏང་ཡོད་ར་བ། ཨ་ནི་མཉམ་དུ་ངས་ཨ་ཞང་ལ་ཁ་པར་ཐོག་ལ་ངེད་ཀྱི་འབྲེལ་བ་བྱས་ནས་ཨ་ཞང་ལ་མཉམ་དུ་སྐད་ཆ་བཤད་ཡིན་ར་བ། ཨ་ཞང་སྙིང་རྗེ་ད་མི་ནད་པ་སོང་ཙང་ཏེ་སྐད་ཆ་བཤད་འདི་འདྲ་ལ་དབུགས་བསགས་ཀྱི་འདུག་ལབ་ཀྱི་འདུག་ར་བ། ཨ་ནི་སྐད་ཆ་ཞེ་དྲག་བཤད་ཐུབ་མ་སོང་ར། ཡིན་ནའི་པེ་ཤག་འདི་ཨ་ཞང་ལ་འབྱོར་རྒྱུ་འདི་ངས་རི་སིབ་འདི་དེ་ལ་བཞག་དགོས་ར་བ། ཨ་ནི་ཨ་ཞང་ལ་མཉམ་དུ་སྐད་ཆ་བཤད་རྒྱུ་གི་བརྙན་ཐུང་ཏོག་ཙམ་ཞིག་ཡོད། ཡ། སྦོ་ལོར་སྐྱེ་སར་སོང་དེ་ལོ་15་སོང་། དེ་ད་ལོ་ཡང་སྨན་ཡིན། དྲག་པོ་ཞིག་ཟ་དེ་ཡང་ལག་སྨན་ལ་ལག་གཉིས་རང་སྟོང་གསུམ་སོང་བ་བྱ་ལུགས། ཚེ་དཔག་ཡིག་དྲུག་ཡུལ་དེ་གང་དེ་ཐུགས་རྗེ་ཆེ་ཞུ། དེ་རིང་སེམས་ཚོར་གྱི་ནང་ལ་ཐུགས་རྗེ་ཆེ། དེ་ཡང་ཞང་འབྱོར་དུ་ད་དེ། དེ་ཨ་ཡ། ཚེ་དཔག་ཚེ་དཔག་ཁྱོད་ཀྱིས་1055་དང་956་ཚེག་99། 1055་དང་956་དང་92་འབྱོར་སོང་། ཐུགས་རྗེ་ཆེ། གལ་སྲིད་ད་དུང་པེ་ཤག་ཁྱེད་རང་ཚོ་གིས་ཡང་ང་ལ་བཏང་རྒྱུ་དང་དེ་འདྲའི་ལྷག་པ་དང་ཆད་པ་དེ་འདྲ་ཡོད་ན་ངས་ཁ་པར་ཨང་གྲངས་བཞག་དགོས་རེད་བ། ཨ་ནི་ཚང་མ་ལོ་འབྲེལ་བ་གནང་རོགས་བྱེད། ཡང་ཨ་ནི་ཚང་མ་ལོ་འདི་ཞལ་འདེབས་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་བྱ་བ་ལམ་འགྲོ་འགྱུར་བའི་གི་སྨོན་ལམ་རྒྱག་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་བཱའི་བཱའི་ཚང་མ། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་བས། ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.